རྒྱ་ཆེའི་གསན་གཟིགས་གནང་མཁན་ཚང་མར་འཚམས་འདྲི་ཞུ་རྒྱུ་དང་། འདི་ག་VOA ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁྲིམས་དང་རང་དབང་ལེ་ཚན་གྱིས། བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་ཞེས་པའི་ལེ་ཚན་སྔོན་མའི་ནང་རྒྱང་སྲིང་ཞུས་པའི་ནང་ལ་ཡ། གཙུག་ལག་སློབ་དཔོན་ཧོང་ཞའོ་ལུང་གིས་གོང་ཞུས་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་ཞེས་པའི་དཔེ་དེབ་རྩོམ་སྒྲིག་གནང་བའི་ནང་ལ་ཡ། ཨ་ནི་མིང་བཙན་རྒྱལ་སྲིད་གཞུང་གིས་བོད་ཡུལ་དུ་ཨ་ནི་ཅིག་ཞིང་ཆེན་རིམ་པའི་སྲིད་འཛིན་ས་ཁུལ་བཙུགས་ཡོད་མེད་སྐོར་དང་། དེ་བཞིན་ཨ་ནི་སྤྱིར་བཏང་གི་རྒྱ་དམར་གཞུང་གིས་ལོ་རྒྱུས་ཡིག་ཆ་ལ་ཨ་ནི་ཅིག་ལོག་འགྲེལ་བྱས་པའི་ནང་ལ་ཡ། ཨ་ནི་ཅིག་གི་མིང་བཙན་རྒྱལ་གྱིས་བོད་ཁུལ་དུ་དབང་ཆ་མེད་པའི་དཔེ་མཚོན་ངོ་མ་ཟེར་བ། དེ་ག་ནང་བཞིན་སྤྱིར་བཏང་གི་ཨ་ནི་ཅིག་གི་མིང་བཙན་རྒྱལ་གྱིས་བོད་པ་ལ་ཡ་ཅིག་དེ་ག་ཅིག་ཆོ་ལོ་སྤྲད་པའི་གོ་རིམ་ལས་དོན་དངོས་སུ་ཅིག་གི་བོད་ཐོག་ལ་ཡ་དབང་སྒྱུར་གྱི་གནས་ཚུལ་མེད་པ་དེ་འདྲ་སོགས་ད་སྤྱིར་བཏང་གི་གནད་དོན་མང་པོ་ཞིག་གི་ང་ཚོས་ལོ་རྒྱུས་ཐོག་ནས་ཡ་ཅིག་གི་ངོ་སྤྲོད་ཞུས་པ་དང་། ད་ཅིག་མཐའ་སྡོམ་ཅིག་བསྐྱོན་པ་ཡིན་ན་ཅིག་གི་མིང་བཙན་རྒྱལ་གྱིས་བོད་ལ་ཆོ་ལོ་སྤྲད་ཟེར་བ་འདི་ཤོག་བུ་ཅིག་གི་སྟོང་པ་ཅིག་གི་ནུས་པ་མེད་པ་ཅིག་འདི་སྐོར་ལ་ཡ་ནི་སྤེན་ནང་བཅའ་བཞུགས་བོད་དང་རྒྱ་ནག་གི་ལོ་རྒྱུས་ཀྱི་ཉམས་ཞིབ་པ་དང་གནད་དོན་དཔྱད་ཞིབ་པ་སངས་རྒྱས་སྐྱབས་ལགས་ཀྱིས་ངོ་སྤྲོད་དང་གསལ་བརྗོད་གནང་ཡོད་རེད། ཐོག་མ་དེ་ལ་ཡ་བོད་དང་རྒྱ་ནག་གི་ལོ་རྒྱུས་ཀྱི་ཉམས་ཞིབ་པ་དང་གནད་དོན་དཔྱད་ཞིབ་པ་སངས་རྒྱས་སྐྱབས་ལགས་བཀྲ་ཤིས་བདེ་ལེགས། ཨོ། གསན་གཟིགས་གནང་མཁན་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་ཅིག་གི་འདས་པའི་ལེ་ཚན་མང་པོ་ནང་ལ་ཡ་ང་ཚོས་ཅིག་གི་བྱུང་རབས་རེད། ལོ་རྒྱུས་ནང་ལ་གསལ་བའི་གི་ཆོ་ལོ་དང་འབྲེལ་བའི་གི་ཅིག་གི་གོ་གནས་སྐོར་ལ་ཡ་གནས་ཚུལ་དང་ཅིག་གི་མཐའ་སྡོམ་དང་ཅིག་གི་ལོ་རྒྱུས་ཐོག་ནས་ཡ་ད་ང་རང་ཚོ་གི་ངོ་སྤྲོད་དང་གསལ་བཤད་གནང་བ་རེད། ད་ཡིན་པས་ན་ད་ལྟའི་སྤྱིར་བཏང་གི་ལོ་རྒྱུས་དང་ཡིག་ཆ་ནང་ལ་ཡ་བྱུང་རབས་ནང་ལ་ཡ་ཅིག་ཆོ་ལོ་ཟེར་བ་དང་གོ་གནས་ཟེར་བ་དང་དེ་སྤྱིར་བཏང་གི་བོད་དང་མིང་རྒྱལ་རབས་ཀྱི་ལོ་རྒྱུས་ནང་འདི་གསལ་ཡོད་སོང་ཙང་། འདི་ཐོག་ནས་ཡང་དེ་རིང་ང་ཚོ་ཡང་སླར་ཡང་དེ་རིང་ལེ་ཚན་འདི་ནང་ལ་ཡ་ཆོ་ལོ་སྐོར་ལ་ཡ་ང་ཚོས་གླེང་མོལ་ཞུ་ཡ་དང་། ཐོག་མ་དེ་ལ་ཡ་ད་གང་ཅི་ད་ཅིག་ཆོ་ལོ་ཞུས་པ་འདི་བླངས་པ་དང་སྤྱིར་བཏང་ཆོ་ལོ་འདི་ཞུས་པ་དང་བླངས་པའི་སྐབས་ལ་ཡ་ཅིག་གི་ལེགས་སྐྱེས་གྱ་ནོམ་པ་ཟེར་བ་ཞིག་དང་དེ་འདྲ་ཅིག་གི་ཐོབ་ཀྱི་ཡོད་པ་དེ་འདྲ་ཞིག་འདུག་འདི་སྐོར་ལ་ཅིག་ངོ་སྤྲོད་གནང་རོགས་གནང་དང་། རེད་ལ། ད་ཅིག་གོང་ནས་ངོ་སྤྲོད་བྱས་པ་ནང་བཞིན་རེད། ད་ཆོ་ལོ་སྤྲད་ཀྱི་ཡོད་རེད། ད་ཆོ་ལོ་དེ་ལ་དབང་ཆ་དེ་འདྲ་མེད་པ། ནུས་པ་དེ་འདྲ་མེད་པ་ཡིན་ན་ག་རེ་བྱས་ནས་བོད་པ་མང་པོ་ཅིག་ཕར་ཆོ་ལོ་ཞུ་གི་འགྲོ་གི་ཡོད་རེད་ཟེར་དེ་ད་དྲི་བ་རང་བཞིན་གྱིས་ཡོང་གི་རེད་བ་ལ། དེ་ནི་གང་ལ་ད་ད་རེས་ངོ་སྤྲོད་བྱས་ཡ་དེ། འདི་ནང་ལ་དཔེ་མཚོན་ཅིག་རེད། ད་དཔེ་མཚོན་དེ་དེ་རེད། ཡིག་ཆ་ཡོང་ཁུངས་དེ་མིང་གི་ལོ་རྒྱུས་དེབ་ཐེར་ཟེར་ཡ་དེ་བམ་པོ་331མཛེ་ནད་219ནང་ལོགས་ཀྱི་ནུབ་ཡུལ་གསུམ་པ་ཟེར་ཡ་གི་དེ་ནང་རེད། དེ་གི་ཤོག་གྲངས་8572ནས་8573བར་དུ་སླེབས་ཡོད་པའི་བརྗོད་བྱ་ཅིག་རེད། ད་དེ་མར་མདོར་བསྡུས་ཅིག་ཞུས་ཡ་ན་དེ་རེད། ད་བོད་ཀྱི་བླ་མ་ཁོ་རང་ཚོ་ཟེར་ཡ་གི་大宝法王ཟེར་ཡ་དེ་རེད། ད་ཀརྨ་པ་སྐུ་ཕྲེང་ལྔ་པ་དེ་བཞིན་གཤེགས་པ། ཨ་ནི་སྤྱི་ལོ་1400 མེད་6གི་ལོ་ལ་ཨ་ནི་མིང་རྒྱལ་རབས་ཀྱི་གདན་འདྲེན་བྱས། ད་གདན་འདྲེན་བྱས་ནས་ཨ་ནི་ཁོ་རང་ལ་ད་བླ་མ་ཕེབས་ཡ་ཡིན་ཙང་ཨ་ད་ཕེབས་ཏེ་ད་ལེགས་སྐྱེས་ཟེར་ན་འདྲ། ང་ཚོ་ད་འབུལ་བ་ལབ་ཀྱི་རེད་བ། ད་འབུལ་བ་ཞེ་པོ་ཕུལ་ཡོད་ཡ་དེའི་སྐོར་རེད། ད་དཔེར་ན་གསེར་དཀར་པོ་སྲང་ཟེར་གི་རེད་བ། ད་ཁོ་ཚོ་བཏང་། ཨ་ནི་དེ་ནས་དཔེ་དེ་གསེར་དཀར་པོ་ད་ཞེ་པོ་ཕུལ་འདུག་དེའི་དཔེ་མཚོན་དེ་གཅིག་བྱས། ཡང་ཁོ་རང་ད་བླ་མ་ཡིན་ཙང་ཨ་ནི་དེ་འདྲ་མཆོད་པ་ཕུལ་བ་མ་ཚད། ཨ་ནི་ཁོ་རང་གི་བཤད་གྲྭའི་ཞབས་ཕྱི་བྱེད་མཁན་གྱི་ཨ་ནི་འཁོར་ན་ཡོད་ཡ་གི་དེ་ཚོ་ལ་ཡང་ཨ་ནི་གསོལ་རས་མང་པོ་གནང་ཡ། དེ་བྱས། དེ་ནས་ད་ཁོ་རང་ཨ་ནི་ཡང་མིང་རྒྱལ་པོའི་ཆེད་དུ་ཞལ་བསྟན་བྱེད་ཡ་གི་ཆེད་དུ་ཡང་ཁོ་རང་ལ་དངུལ་མང་པོ་འབོར་ཆེན་དེ་འདྲ་ཕུལ། ཨ་ནི་ཁོ་རང་གི་ད་ག་རེ་ཟེར་དགོས་རེད། ཞབས་གྲས་དེ་ཚོའི་ནང་ལོགས་ལ་ཨ་ནི་ད་ལྟ་国师ཟེར་ཡ། ད་国师ཟེར་ཡ་དེ་ང་ཚོ་བླ་མ་ནང་ལོགས་ནས་ཁ་སང་དེ་རིང་ཡོད་ཡ་དེ་ད་རྒྱལ་ཚབ་རིན་པོ་ཆེ་ཟེར་ཡ། ཀརྨ་བཀའ་བརྒྱུད་རྒྱལ་ཚབ་རིན་པོ་ཆེ་国师ཟེར་ཡ་དེ་རེད་བ། ད་དེའི་གོ་གནས་དེ་འདྲ་བའི་གོ་གནས་སྤྲད་རྒྱུ་དང་། དེ་ནས་དངུལ་དཀར་པོའི་གསོལ་རས་གནང་བ། ཨ་ནི་དེ་འདྲ་མ་ཚད་ཨ་ནི་ད་ཁོ་རང་ལ་དཔེ་དེ་དངུལ་གྱི་གྲངས་ཀ་དེ་འདྲ་མང་པོ་ཅིག་བྲིས་འདུག་ད་དེ་ཚོ་གཅིག་གཅིག་ཀློག་འདུག་ན་དཔེ་འབོར་ཆེན་པོ་རེད་ཤག་གསེར་དང་དངུལ་དང་དེ་འདྲ་མང་པོ་ཅིག་ཕུལ་ཡོད་ཡ་གི་དཔེ་མཚོན་དེ་རེད། ད་དེ་ཡིན་དུས་སྒང་ལ་ད་དེ་ནི་མིང་རྒྱལ་རབས་ཀྱི་འགྲོ་སོང་དེ་འདྲ་ཕུལ་ནས་ཕུལ་ཡོད་པ་རེད། དེ་ཡིན་དུས་སྒང་ལ་ད་ང་ཚོ་ངོ་མ་ང་ཚོ་གི་ད་ལྟ་ད་རྒྱ་ནག་དམར་ཤོག་གི་ཁོ་རང་གི་མིང་གི་ལོ་རྒྱུས་ཡིག་ཆ་འདིའི་ནང་ལོགས་ལ་ད་འདི་དཀའ་ངལ་ག་རེ་ཡོད་རེད་ཟེར། འདི་ནང་ལ་བླ་མ་གི་མིང་བྲིས་དུས་སྒང་ལ་ཨ་ནི་ད་ང་ཚོ་བོད་པ་གི་ནང་བཞིན་འདི་འདྲ་བྲིས་ཡོད་མ་རེད། དེ་བཞིན་གཤེགས་པ་ཟེར་ཡ་དེ་ཀརྨ་པ་དེ་བཞིན་གཤེགས་པ་འདི་འདྲ་བྲིས་ཡོད་མ་རེད། ཧ་ལི་མ་ཟེར་ཡོད། ད་ཧ་ལི་མ་ཟེར་ཡ་དེ་ང་ཚོ་བོད་ཡིག་ནང་དེ་འདྲ་ཡོད་མ་རེད་བ། ད་དེ་རྒྱ་ནག་གཞུང་གི་ངོས་འཛིན་བྱེད། རྒྱ་ནག་དམར་ཤོག་གཞུང་ཁོ་རང་ཚོ་ཞིབ་འཇུག་བྱེད་མཁན་ཟེར་ན་འདྲ། ཁོ་རང་ཚོ་གི་ག་རེ་བྱེད་དགོས་རེད་ཟེར་ན། དེ་རྒྱལ་དབང་སྐུ་ཕྲེང་ཨོ་རྒྱལ་དབང་ཟེར། ཀརྨ་པ་སྐུ་ཕྲེང་ལྔ་པ་ཡིན། ད་ལྔ་པ་ཡིན་ན་ཨ་ནི་ཀརྨ་པ་དེ་བཞིན་གཤེགས་པ་ཆགས་ཀྱི་ཡོད་རེད་བ། དེ་ཡིན་ཟེར་ཞུ། ད་དེ་ཡིན་ན་འདིའི་སྔོན་ནས་ང་ཚོས་ངོ་སྤྲོད་བྱེད་དུས་སྒང་ལ་ཀརྨ་པ་སྐུ་ཕྲེང་བརྒྱད་པ། ད་དེ་བཞིན་གཤེགས་པ་གི་སྐུ་ཕྲེང་ལྔ་པ་རེད། ཨ་ནི་དེའི་སྐུ་ཕྲེང་བརྒྱད་པ་དེ་སུ་རེད་ཟེར་ན་ངོ་མ་མི་བསྐྱོད་རྡོ་རྗེ། ངོ་མ་མིང་རྒྱལ་པོ་གི་དངུལ་དང་འགྲོ་སོང་ཆེན་པོ་བཏང་ནས་མི་མངགས་ནས་ཡར་བོད་ལ་གདན་འདྲེན་བྱེད་ཀྱི་འདུག་གདན་འདྲེན་བྱེད་ཀྱི་འདུག་དུས་སྒང་ལ་ཨ་ནི་གདན་འདྲེན་བྱེད་མཁན་དེ་ཚོ་ལ་མ་མཇལ་ཅིག་དེ་ལས་ལྡོག་སྟེ་ཨ་ནི་གདན་འདྲེན་བྱེད་མཁན་མི་ཚང་མ་བཀྱོན་བཞག་ཡ་དེ་རེད། དེ་ནི་ག་ལ་ད་འདི་ད་ལོ་རྒྱུས་དེ་མར་པང་བསྒྲིགས་ན་ག་རེ་བསྟན་དགོས་ཟེར་ན། ཀརྨ་པ་སྐུ་ཕྲེང་ལྔ་པ་ལ་དཔེ་དེ་ད་གསེར་དཀར་པོ་དང་གསེར་གྱི་འགྲོ་སོང་དང་ཁོ་རང་གི་ཞབས་ཕྱི་དང་བཅས་པ་ལ་འགྲོ་སོང་ཡོད་ཡིན་དེ་འདྲ་བཏང་། ཨ་ནི་ད་ཆོ་ལོ་སྤྲད། ཨ་ནི་དེ་འདྲ་བྱས་ད་ཆོ་ལོ་སྤྲད་དེ་འདྲ་བྱས་རེད། དེ་ནས་འདི་སྒང་ལ་ཁོ་རང་གི་སྐུ་ཕྲེང་བརྒྱད་པ་དེ་གིས། ཐ་ན་དཔེ་དེ་རྒྱལ་པོ་གི་གདན་འདྲེན་བྱེད་མཁན་གྱི་གདོང་པ་ཁོ་རང་མཇལ་ཡོད་མ། གདན་འདྲེན་བྱེད་མཁན་དེ་ཚོ་དཔེ་དེ་ཁོ་རང་ཚོ་ཡང་མཇལ་ཁོ་རང་ཐུབ་ཡོད་མ་རེད། དེ་མ་ཚད་ཨ་ནི་གདན་འདྲེན་བྱེད་མཁན་གྱི་མི་དེ་ཚོ་བཀྱོན་ཨ་ནི་མར་ཕུད་བཞག་དེ་འདྲ་རེད། ད་དེ་འདྲ་ཡིན་ན་ཆོ་ལོ་ཟེར་ཡ་དེ་ག་འདྲ་ཅིག་ཡིན་པ་དང་ཨ་ནི་ད་འགྲོ་སོང་། ཁོ་རང་འདིའི་འགྲོ་སོང་དེ་མར་པང་བསྒྲིགས་བཞག་ན་ད་ཞེ་པོ་རེད་ཤག་དེ་འདི་ག་ལ་ད་འགྲོ་སོང་དེ་འདྲ་ཆེན་པོ་གཏོང་དགོས་མ་ཚད་ཨ་ནི་ཁོ་རང་ལ་དཔེ་དེ་ཆོ་ལོ་ཡིན་ཟེར་ཡ་ད་རྒྱ་གི་ཡི་གེ་ཕལ་ཆེར་38ཡོད་ཡག་གི། ཨ་ནི་དེ་འདྲ་ཆོ་ལོ་ཡིན་ཟེར་ད་དེ་འདྲ་མཚན་གནས་ཅིག་མཚན་གནས་སྤྲད་ཡོད་རེད། ད་ཁོ་རང་ཚོ་དེ་ལ་ཨ་ནི་ཆོ་ལོ་ཟེར་གི་ཡོད་ཟེར་དེ་འདྲ་རེད། ད་འདི་གི་དཔེ་མཚོན་འདི་ནང་ནས་གཙོ་བོ་ག་རེ་བྱས་ཡོད་རེད་ཟེར་ན་ང་ཚོ་བླ་མ་དེ་ཚོ་ཡིན་ན་འདྲ་ད་བོད་གི་མཐོ་རིམ་མི་སྣ་དེ་ཚོ་ལ་ཨ་ནི་ཆོ་ལོ་སྤྲད་ཡ་ཡིན་ཟེར་དུས་སྒང་ལ། ཆོ་ལོ་ཅིག་སྤྲད་རོགས་གནང་ཟེར་ཕར་ཞུ་དུས་སྒང་ལ། དཔེ་དེ་ད་ངན་པ་གསོལ་རས་ཟེར་ན་འདྲ་གོང་མ་གི་མིང་རྒྱལ་ཁབ་ཀྱི་ད་འགྲོ་སོང་ཞེ་པོ་གཏོང་གི་གསེར་དངུལ། ཨ་ནི་ད་ནང་བཞིན་ཁོ་རང་ཚོ་ད་དུག་ལོག་དང་ད་ཅིག་ན་བཟའ་དང་དེ་ད་བཤད་མ་དགོས་རེད། ཨ་ནི་ད་ནང་བཞིན་ཁོ་རང་ཚོ་གི་ཞབས་ཕྱི་བྱེད་མཁན་ག་ཚད་ཁྲིད་ཡོད་ན་དེ་ཚོ་ལ་ཡང་ཆོ་ལོ་ཡིན་ཟེར་ཡ་དང་ད་དཔེ་དེ་འགྲོ་སོང་ཧང་སང་ཡ་སྤྲད་གི་ཡོད་ཡ་དེ་གི་དཔེ་མཚོན་ཅིག་རེད་ལ། དེ་གཅིག་ད་དེ་དཔེ་མཚོན་དང་པོ་དེ་རེད། དཔེ་མཚོན་གཉིས་པ་དེ་ངོ་ལ། ད་དཔེ་མཚོན་གཉིས་པ་དེ་ཨ་ནི་དེ་རེད། ད་མིང་རྒྱལ་རབས་ཀྱི་ཡང་ད་ལྟ་གི་ཁྲིན་ཧྭ་གོང་མ་ཁྲིན་ཧྭ་ཟེར་ཡ་དེ་གི་ཁྲི་ལོ་ལྔ་པ་སྐབས་སུ་ད་ལྟ་ཡང་ཆོ་ལོ་སྤྲད་ཡ་དེ་འདྲ་ཁྲིན་ཧྭ་ཟེར་ཡ་དང་ཧྥུ་ཅའོ་ཝང་ཟེར་ཡ་དེ་ཚོ་ལ་དེ་འདྲ་ཆོ་ལོ་གཉིས་སྤྲད་ཡ་རེད། ད་ཁོ་རང་ཚོ་ལ་ཇ། ང་ཚོ་ཇ་འཐུང་ཡག་ཇ་ཡོད་རེད་བ། ཇ་དེ་རྒྱ་མ་ཁྲི་ལྔ་སྤྲད་ཡ་རེད། ཨ་ནི་ད་གོས་ཆེན་དང་ད་དེ་འདྲ་མང་པོ་སྤྲད་ཡོད་པ་མ་ཚད་ཨ་ནི་ད་ཁོ་རང་ཚོ་ལ་གཡེར་མ་ཟེར་ཡ་ཅིག་ད་གྲོ་རྫིའི་རིགས་གཡེར་མ་དེ་ཚོ་རྒྱ་མ་100སྤྲད་ཡོད་ཡ་དེ་འདྲ་གི་བྲིས་འདུག་རེད་བ། དེ་གཅིག་རེད། ཡང་དཔེ་མཚོན་གཞན་དག་ཅིག་ད་ལྟ་འདིའི་ནང་ལོགས་ལ་ཨ་ནི་ད་ལྟ་ཡིན་ཡ་ལྕགས་ལ་རྒྱལ་པོ་རེད། ལྕགས་ལ་རྒྱལ་པོ་གི་སྐོར་དེ་ལ་ཨ་ནི་ལྕགས་ལ་རྒྱལ་པོ་གི་ད་ཆོ་ལོ་དེ་མུ་མཐུད་དུ་རྒྱུན་འཛིན་བྱེད་དགོས་ཡ་དང་དེ་ལ་གསོལ་རས་སྤྲད་ཡ་དེ་མུ་མཐུད་དུ་ངོ་མ་ག་ཚད་སྤྲད་དགོས་ན་སྤྲད་རོགས་གནང་ཟེར་ཡ་ད་དེ་འདྲ་དཔེ་མཚོན་དེ་དཔེ་མང་པོ་རེད། མིང་གི་ལོ་རྒྱུས་ཆ་ནས་ད་འདི་ང་ཚོ་ཅིག་དུས་ཚོད་ཡོད་པ་མ་རེད། ཆ་ཚང་གཅིག་གཅིག་འགྲེལ་བཤད་བགྱིས་ན་ང་ཚོ་འདི་འདྲ་དཔེ་མཚོན་གསུམ་བཞི་ཅིག་དྲངས་པ་མ་གཏོགས་མིང་གི་ཡིག་ཚང་ནང་ལོགས་ལ་བོད་ཀྱི་བླ་མ་དང་བོད་ཀྱི་བོན་པོ་ཡིན་ཟེར་མཁན་གྱི་དེ་ཚོ་ལ་ཆོ་ལོ་སྤྲད། ཆོ་ལོ་སྤྲད་ཡ་དང་ཡང་ན་ཆོ་ལོ་ཞུ་གི་ཡོང་བ་རེད། ཡ་ཆོ་ལོ་སྤྲད་རོགས་གནང་ཞུ་གི་འགྲོ་དུས་སྒང་ལ་ད་འགྲོ་སོང་ཁ་མེད་འདི་མེད་བཏང་བསྡད་ཡོད་དེ་འདྲ་རེད། དེ་གི་དཔེ་མཚོན་དེ་ད་འདི་འདྲ་ཅིག་རེད་ལ། ད་དེ་ནས་ད་ལྟ་ང་ཚོ་གོང་དུ་ད་ལྟ་ཆོ་ལོ་སྐོར་དུ་ང་རང་གསུངས་པ་རེད། ད་དེ་ནས་ཅིག་གི་བོད་པའི་བླ་མ་རེད། བོད་པའི་དཔོན་པོ་ཚོ་གིས་ད་ཅིག་གི་མིང་བཙན་རྒྱལ་ལ་ཆོ་ལོ་ཞུས་པ་དང་། དེ་དང་འབྲེལ་བའི་ཐོག་ནས་ད་ཅིག་གི་མིང་བཙན་རྒྱལ་གྱིས་བོད་མིར་ད་གལ་ཆེ་ཆོ་ལོ་སྤྲད་པ་དང་ཅིག་དང་གོ་གནས་སྤྲད་པའི་སྐབས་ལ་ཡ་ཅིག་གི་དོན་སྙིང་ཞེས་པའི་ནང་དུ་ལ་ཡ་གནད་དོན་ད་ཅིག་གསལ་པོ་ཅིག་གནད་དོན་ངོ་མ་དེ་ག་རེ་བརྗོད་པ་ལོ། རེད་ལ། ད་འདིའི་ནང་ལོགས་ལ་བརྗོད་བྱ་འདིའི་ནང་ལོགས་དོན་ཚན་གསུམ་འདྲ་བོ་ཅིག་ཆགས་ཀྱི་འདུག་དང་པོ་དེ་ད་ཁོ་རང་གི་རྩོམ་པ་པོ་དཔེ་མཚོན་གྱིས་འཛམ་གླིང་གི་རྒྱལ་ཁབ་ཅིག་གིས་རྒྱལ་ཁབ་གཞན་དག་གི་མི་ལ་མཚན་གནས་ཟེར་ན་འདྲ། ད་གོ་གནས་ཟེར་ན་འདྲ། དབང་ཆ་མེད་པའི་གོ་གནས་དེ་འདྲ་སྤྲད་ཡ་ལུགས་སྲོལ་ཡོད་རེད་ཟེར་ཡ་ཅིག་དང་། གཉིས་པ་དེ་མིང་རྒྱལ་རབས་ཀྱི་བོད་པ་གི་འགོ་ཁྲིད་དེ་ཚོ་ལ་ཝང་ཟེར་ཡ་གི་གོ་གནས་དེ་སྤྲད་ཡ་དེ་གིས་ཨ་ནི་གསལ་བོ་བྱས་བདེན་དཔང་བྱེད་ཡ་ར་སྤྲོད་བྱེད་ཡ་དེ་བོད་པ་བོད་ཟེར་ཡ་དེ་ཕྱི་རྒྱལ་ཅིག་ཡིན་པ་དེ་རེད་ཟེར། གསུམ་པ་དེ། ད་མིང་སྲིད་གཞུང་གི་བོད་པ་ལ་ཨ་ནི་གོ་གནས་ཡིན་ཟེར་ཡ་ཆོ་ལོ་ཡིན་ཟེར་ཡ་དེ་ཚོ་དང་ཨ་ནི་དངོས་གནས་ཅིག་གཞུང་གཅིག་གི་ དཔོན་རིགས་བསྐོ་བཞག་བྱེད་ཡ་དང་། དཔོན་རིགས་ལ་གོ་གནས་སྤྲད་ཡ་དེ་ཚོ་གི་ནང་དོན་ཟེར་ན་འདྲ་ངོ་བོ་ཟེར་ན་དེ་ཁ་ཁ་རེད་ཟེར་ཡ་དེ་རེད། ད་དང་པོ་དེ་ཁོ་དཔེ་མཚོན་བཟོ་ཡ་དེ་དེ་རེད། ད་ཁ་སང་དེ་རིང་ཡིན་ན་ཡང་རྒྱལ་ཁབ་གཅིག་གིས་རྒྱལ་ཁབ་གཞན་དག་གི་མི་ལ་དེ་འདྲ་གི་མཚན་གནས་སྤྲད་ཆོག་གི་ཡོད་རེད་ཟེར་ཡ་དེ་རེད། ད་དེ་དཔེ་མཚོན་དེ་དབྱིན་ཇི་ལུང་པ་བཟོ་བ་རེད། དབྱིན་ཇི་རྒྱལ་ཁབ་ཀྱི་ཁོ་རང་ལུགས་སྲོལ་མང་པོ་ཞིག་འདུག་གོང་མ་གི་མཚན་ཡང་ན་རྒྱལ་མོ་གི་མཚན་ཐོག་ནས་ལུང་པ་གཞན་དག་གི་མི་བྱས་རྗེས་ཅན་དང་མི་སྐད་གྲགས་ཅན་དེ་ཚོ་ལ་ནི་གོ་གནས་མཚན་གནས་དེ་འདྲ་སྤྲད་ཡ་ལུགས་སྲོལ་ཅིག་འདུག་ད་དེ་འདིའི་ནང་ལོགས་ནས་ཁོ་རང་གི་2018་དང་2017་གི་སྐབས་སུ། ཨ་ནི་དབྱིན་ཇི་རྒྱལ་ཁབ་ནས་དབྱིན་ཇི་ལུང་པ་གི་གཞུང་གི་ངོས་ནས་ཟེར་ན་འདྲ། ད་རྒྱལ་པོ་རྒྱལ་མོ་གི་མཚན་ཐོག་ཟེར་ན་འདྲ། དེ་ནས་ཕྱི་རྒྱལ་གི་མི་ལ་ཨ་ནི་དེ་འདྲ་གི་ད་མཚན་གནས་སྤྲད་རྒྱུ་དེའི་སྐོར་རེད། མཚན་གནས་སྤྲད་རྒྱུ་དེའི་ནང་ལོགས་ནས་ད་ཕྱི་རྒྱལ་གི་མི་མང་པོ་ཅིག་འདུག་ད་ཨི་ཟི་རལ་དང་ཨ་ནི་ཉི་ཧོང་དང་ཧྥ་རན་སི་གི་མི་དེ་འདྲ་མང་པོ་ལ་གོ་གནས་འདྲ་མི་འདྲ་གི་མཚན་གནས་ཅིག་སྤྲད་ཡ། ད་དེ་ཕལ་ཆེར་ང་ཚོ་གི་ཚིག་བེད་སྤྱོད་བྱས་ན་གཟེངས་བསྟོད་ཀྱི་ཚད་དུ་ཨ་ནི་དེ་འདྲ་གི་མཚན་གནས་སྤྲད་རྒྱུ་དེ་འདྲ་ལུགས་སྲོལ་ཡོད་རེད་ཟེར་ཡ་དེ་རེད། ད་གཉིས་པ་དེ་མིང་སྲིད་གཞུང་གིས་བོད་པ་གཅིག་ལ་ཝང་གི་གོ་གནས་སྤྲད་ཡ་དེ་གིས་ཨ་ནི་བོད་པ་ཕྱི་རྒྱལ་ཅིག་ཡིན་པ་བདེན་དཔང་བྱེད་ཀྱི་འདུག་དེ་རྒྱུ་མཚན་ག་རེ་རེད་ཟེར་ན། མིང་རྒྱལ་ཁབ་མིང་རྒྱལ་རབས་ཀྱི་དུས་སྐབས་སུ་ལུགས་སྲོལ་འདྲ་བོ་ག་རེ་རེད་ཟེར་ན། ཝང་ཟེར་ཡ་གི་གོ་གནས་དེ་ལ་ཧ་ཅང་གི་གལ་ཆེན་པོ་ཡིན་པ། ཚད་མཐོ་བོ་ཡིན་པ་དེ་འདྲ་རེད། ད་མིང་རྒྱལ་ཁབ་ནང་ལོགས་ནས་ཨ་ནི་གོང་མ་གི་ནང་མི་དང་གོང་མ་གི་ཤ་ཁྲག་གི་འབྲེལ་བ་ཡོད་ཡ་ཆུང་རྒྱུད་གི་མི་མ་ཡིན་ན་ཝང་ཟེར་ཡ་དེ་གི་གོ་གནས་དེ་སྤྲད་ཡ་ལུགས་སྲོལ་དཔེ་དེ་རྩ་བ་ནས་ཡོད་པ་མ་རེད། དེ་འདི་སྒང་ལ་ད་དཔེར་ན་མིང་རྒྱལ་ཁབ་འདི་འཛུགས་མཁན་ལ། མིང་རྒྱལ་ཁབ་འདི་འཛུགས་དུས་སྒང་ལ་ནང་ལ་བྱས་རྗེས་བཞག་མཁན་གྱི་ད་བློན་ཆེན་སྐད་གྲགས་ཅན་དེ་ཚོ་ཡིན་ན་ཡང་ཁོ་རང་ཚོ་ཤི་བའི་རྗེས་སུ་ད་གཟོད་ཨ་ནི་ད་ཝང་གི་མཚན་གནས་དེ་སྤྲད་ཀྱི་ཡོད་ཟེར་དེ་འདྲ་མ་གཏོགས། ཨ་ནི་ཁོ་རང་ཚོ་གི་ག་རེ་ཟེར་དགོས་རེད། རྒྱལ་ཁབ་མིང་རྒྱལ་ཁབ་ནང་ལོགས་ནས་ཨ་ནི་མི་ག་ཚད་སྐད་གྲགས་ཅན་ཅིག་ཡིན་ན་ཡང་ཁོ་གསོན་པོ་ཡིན་དུས་སྒང་ལ་ཨ་ནི་ཁོ་རང་ལ་ཝང་ཟེར་ཡ་དེ་འདྲ་གི་ཆོ་ལོ་གོ་གནས་ཟེར་ན་འདྲ་མཚན་བསྟོད་ཟེར་ན་འདྲ་དེ་སྟེར་ལུགས་སྲོལ་ཡོད་པ་མ་རེད། ད་ཡིན་ན་ཡང་མིང་རྒྱལ་ཁབ་ལ་ལུགས་སྲོལ་ག་རེ་ཡོད་རེད་ཟེར་ན། མིང་རྒྱལ་རབས་ཁོ་མིང་སྲིད་གཞུང་གིས་ཕྱི་རྒྱལ་གྱི་རྒྱལ་པོ་ཅིག་ལ་ཨ་ནི་ཝང་གི་མཚན་གནས་ཟེར་ན་འདྲ། ཝང་གི་གོ་གནས་ཟེར་ན་འདྲ། གོ་གནས་ད་མ་རེད། ད་མཚན་བསྟོད་འདྲ་བོ་བསྟོད་པ་དེ་འདྲ། ཁྱོད་རང་ཉི་ཧོང་གི་རྒྱལ་པོ་ཡིན། ཝང་ཡིན་ད་ཟེར་ཡ་དེ་འདྲ་གི་ལུགས་སྲོལ་དེ་ཡོད་རེད། དེ་དཔེ་དེ་ཐ་ན་ད་མིང་རྒྱལ་རབས་འཇིག་ནས་ནི་མགོ་རྟིང་ལོག་ནས་རྗེས་ནས་མིང་རྒྱལ་རབས་རྒྱལ་ཁབ་ཆུང་ཆུང་ཅིག་ལོགས་སུ་བསྡད་དུས་སྒང་ལ་ཡང་དེ་འདྲ་གི་མི་གཞན་དག་དང་ཨ་ནི་རྒྱལ་ཁབ་གཞན་དག་གི་མི་ལ་དེ་འདྲ་གི་དེ་ཝང་གི་གོ་གནས་མཚན་བསྟོད་སྤྲད་ཡ་ལུགས་སྲོལ་འདུག་ཟེར་ཡ་དེ་རེད། ད་གསུམ་པ་དེ། མིང་སྲིད་གཞུང་གིས་བོད་པ་ལ་གོ་གནས་སྤྲད་ཡ་ཡིན་ཟེར་ན་འདྲ། ཆོ་ལོ་སྤྲད་ཡ་ཡིན་ཟེར་ན་འདྲ། དེ་དང་ཨ་ནི་མིང་སྲིད་གཞུང་དང་ཨ་ནི་རྒྱལ་ཁབ་ཅིག་གི་དངོས་གནས་ཀྱི་ཁོ་རང་གི་དཔོན་རིགས་བསྐོ་གཞག་བྱེད་ཡ་དང་དེ་ཚོ་ལ་ཁྱད་པར་འདུག་ད་དེ་ལ་ཁོ་རང་གི་དཔེ་ཅིག་བཞག་འདུག་འདིའི་ནང་ལོགས་ནས་ད་མི་སྤྱི་བཏང་བ། ང་ཚོ་མི་སུ་གཅིག་ཡིན་ན་མི་སྤྱི་བཏང་བ་གཅིག་གི་བསམ་བློ་བཏང་ཡ་ལ། ད་མིང་རྒྱལ་ཁབ་མིང་སྲིད་གཞུང་གི་ཡང་ན་མིང་གོང་མ་གི་བོད་པ་གཅིག་ལ་གོ་གནས་སྤྲད་ཡ། ཆོ་ལོ་གོ་གནས་སྤྲད་ཡ་ཡིན་ན་ད་དེ་དངོས་གནས་ཀྱི་བོད་ཀྱི་བདག་དབང་ཡོད་ཡ་དེ་འདྲ་ཡིན་གྱི་རེད་ཟེར་དེ་འདྲ་གོ་ལོག་ཐེབས་ཀྱི་རེད། དེ་ག་རེ་རེད་ན། མི་གི་བསམ་བློ་བཏང་སྟངས་ཀྱི་ནང་ནས་ག་རེ་ཤེས་དགོས་པ་རེད་ཟེར་ན། མི་གཅིག་ལ་དབང་ཆ་དང་གོ་གནས་ཡོང་ཡ་དེ་མི་གཅིག་གི་འོག་ན་ཡོད་མ་གཏོགས་གཞན་དག་གཅིག་གིས་སྤྲད་ཡ་དེ་ངོས་ལེན་བྱེད་ཡ་ན་ཁོ་གཞན་དག་དེ་གི་འོག་ལ་ཡོད་ཡ་དེ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ད་ཡིན་ན་ཡང་དེ་འདྲ་གི་དངོས་གནས་ཀྱི་ཅིག་དབང་ཆ་ཡོད་མཁན་དེ་འདྲ་དང་ཨ་ནི་གཅིག་གཅིག་གི་མངའ་འོག་ཡིན་པ་གི་དེ་འདྲ་གི་ཅིག་ཡིན་ན་ཁོ་ཆ་རྐྱེན་ཁ་ཤས་ཅིག་ཚང་དགོས་ཡོད་རེད། ད་དཔེར་ན་ཆ་རྐྱེན་དང་པོ་དེ། མི་གཅིག་ལ་ཨ་ནི་མི་གཞན་དག་ཅིག་མི་གཅིག་ལ་ངོ་མ་ཆོ་ལོ་སྤྲད་ས་དེ་ལ་ངོ་མ་ཆོ་ལོ་དེ་མེད་པ། ཁོ་ལ་དེ་འདྲ་དབང་ཆ་མེད་པ། གོ་གནས་མེད་པ་དེ་འདྲ་རེད། དེ་འདྲ་ཡིན་དུས་སྒང་ལ་ད་གོང་མ་ཡིན་ན་འདྲ་མིང་སྲིད་གཞུང་ན་འདྲ་གཅིག་གིས་ཁོ་རང་ལ་གོ་གནས་དེ་སྤྲད་ཡ་ནས་བཟུང་སྟེ་ཨ་ནི་ད་གཟོད་ཁོ་རང་ལ་དེ་གི་དབང་ཆ་དང་གོ་གནས་ཡོད་མཁན་དེ་འདྲ་ཅིག་ཡིན་དགོས་པ་རེད། དེ་ཆ་རྐྱེན་དང་པོ་གཅིག་ཆ་རྐྱེན་གཉིས་པ་དེ། ད་མི་གཅིག་གིས་ཆོ་ལོ་སྤྲད་ཡ་ན་ཁོ་ཆོ་ལོ་ཟེར་ན་འདྲ་གོ་གནས་ཟེར་ན་དེ་ཟིན་པའི་རྗེས་ལ། ཨ་ནི་ཁོ་རང་གི་ཆོ་ལོ་སྤྲད་མཁན་དང་གོ་གནས་སྤྲད་མཁན་དེ་གིས་ཁོ་ག་རེ་གནང་ཡ་ན་དེ་ལག་བསྟར་བྱེད་དགོས་ཡ། དེ་ཆ་རྐྱེན་གཉིས་པ་རེད། ད་ཆ་རྐྱེན་གསུམ་པ་དེ། གལ་ཏེ་ཨ་ནི་ཆོ་ལོ་སྤྲད་མཁན་དེ་གིས་ཁྱོད་རང་གི་ཆོ་ལོ་དེ་མེད་པར་བཟོས་ཡ་ཡིན་ཟེར་ན། ཨ་ནི་དེ་ནས་བཟུང་སྟེ་ཆོ་ལོ་ལེན་མཁན་དེ་ལ་ཨ་ནི་ངོ་མ་ཡོད་རྒྱུའི་དབང་ཆ་དེ་ཚང་མ་མེད་ཡ་དང་། ཨ་ནི་དེའི་རྗེས་སུ་དབང་ཆ་དེ་མེད་པར་བཟོས་པའི་རྗེས་སུ་ཨ་ནི་ཁོ་རང་གི་ངོ་མ་ཁོ་རང་ལ་སྤྲད་རྒྱུ་གི་དབང་ཆ་ཟེར་ན་འདྲ་གོ་གནས་ཟེར་ན་འདྲ་དེ་ཡང་བསྐྱར་བེད་སྤྱོད་བྱེད་མ་ཆོག་པ་དང་བེད་སྤྱོད་བྱེད་ཆོག་གི་མ་རེད། ད་ཆ་རྐྱེན་འདི་འདྲ་ཅིག་ཡོད་རེད། ད་ཆ་རྐྱེན་འདི་ཚོ་མིང་རྒྱལ་རབས་མིང་སྲིད་གཞུང་གི་བོད་པ་གི་བླ་མ་ཡིན་ན་འདྲ་བོན་པོ་ཡིན་ན་འདྲ་དེ་ཚོ་སྤྲད་རྒྱུ་གི་ད་ཆོས་ལུགས་ཡིན་ཟེར་ཡ་དེ་ཚོ་ལྟ་ཡོང་དུས་སྒང་ལ་ཆ་རྐྱེན་འདི་གསུམ་ཆ་ཚང་གི་མི་འདུག་དེ་འདི་སྒང་ལ་ཐ་ན་ཁོ་རང་ཚོ་བོད་པ་དེ་ཚོ་བླ་མ་དང་བོན་པོ་དེ་ཚོ་ངོ་མ་ནས་ཁོ་རང་གི་གོ་གནས་དེ་ཡོད་ཡོད་པ་ཅིག་ཨ་ནི་རྗེས་ནས་གོ་གནས་དེ་མེད་ཅིག་གོ་གནས་དེ་ཆོས་ལུགས་དེ་མ་སྤྲད་ན་ཁོ་རང་ཚོ་ས་ཆ་དེ་གི་རྒྱལ་པོ་ས་ཆ་དེ་གི་བླ་མ་རུ་ཆགས་བསྡད་ཡོད་རེད། དེ་འདི་སྒང་ལ་ཆ་རྐྱེན་འདི་གསུམ་ཆ་ཚང་གི་མི་འདུག་ཟེར་ཡ་དེ་རེད་ལ། ཨོ་ལགས་སོ། ད་ལྟ་ཅིག་གི་འདས་པའི་ང་ཚོ་ལེ་ཚན་ནང་ལ་ཡ་ད་ལྟ་ཐ་སྙད་ཝང་ཟེར་མཁན་འདི་གི་ད་མཚན་དོན་འདི་ང་ཚོ་བཀའ་མོལ་བྱུང་བ་རེད། ད་ལྟ་ང་ཚོ་གསུངས་པ་ད་ལྟ་ཝང་ཟེར་མཁན་འདི་མཚན་དོན་འདི་ད་རྒྱལ་པོ་ཅིག་ལ་གོ་དགོས་རེད་གསུངས་པ་རེད་བ། དེ་སོང་ཙང་ཅིག་གི་མིང་བཙན་རྒྱལ་སྐབས་ལ་ཡ་མིང་བཙན་རྒྱལ་དང་ཐ་སྙད་ཀྱི་འབྲེལ་མཐུད་ཡོད་པའི་གི་བོད་པའི་གི་ད་གང་ཅི་ས་ཆ་ཁག་ལ་ཡ་བླ་མ་དེ་འདྲ་མིན་པ་ཅིག་གི་སྲིད་ཕྱོགས་ངོས་ནས་ཡང་དེ་འདྲ་ཅིག་དབང་སྤྲད་པའི་གནས་ཚུལ་དེ་འདྲ་གང་བྱུང་འདུག་པས་ལོ། ད་མིང་རྒྱལ་རབས་སྐབས་སུ་ཕལ་ཆེར་བོད་ཀྱི་ད་ཁོ་རང་ཚོ་གི་ཡིག་ཆ་ནང་ལྟར་ཁོ་རང་ཚོ་ཡང་མགོ་ཚོས་ཡོད་མ་རེད། བླ་མ་ཡིན་པ་བོན་པོ་ཡིན་པ་མགོ་ཚོས་མེད་ཡ་འདྲ་བོ་ཅིག་རེད་ཤག་ད་ང་ཚོ་གི་ག་རེ་ཟེར། ཆོས་ལུགས་ཀྱི་འགོ་ཁྲིད་དེ་ཚོ་ཚང་མ་གི་རྗེས་ལ་ཨ་ནི་ཝང་ཞིག་བརྒྱབ་བཞག་ད་ད་པའོ་ཧྥ་ཝང་ཟེར་ཡ་དང་ཅིག་ཝང་ཝང་ཝང་དེ་ཚང་མ་བརྒྱབ་བཞག་དེ་འདྲ་ཅིག་རེད། དེ་འདི་སྒང་ལ་དེའི་གི་སྒང་ནས་ད་རྩོམ་པ་པོས་ཞིབ་འཇུག་བྱས་ཡིན་ན་ཨ་ནི་ཁོ་ཕྱི་རྒྱལ་གྱི་མི་ཅིག་ཡིན་ཙང་ཨ་ནི་ཁོ་ཝང་ཟེར་ཡ་དེ་བྲིས་ཡ་རེད། མིང་རྒྱལ་ཁབ་ཁོ་རང་གི་ནང་ལོགས་ཅིག་ལ་མི་ཅིག་ལ་ཝང་ཟེར་ཡ་དེ་རྒྱལ་པོ་གི་ཁྱིམ་རྒྱུད་ཀྱི་མི་མ་ཡིན་ན་བྲིས་སྲོལ་ཡོད་མ་རེད་ཟེར་ཡ་དེ་རེད་ལ། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་དང་བརྙན་འཕྲིན་གྱི་རླུང་འཕྲིན་ལས་རིམ་འདི། འདི་ག་VOA་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁྲིམས་དང་རང་དབང་ལེ་ཚན་གྱི་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་ཅེས་པའི་སི་པེན་ནང་བཅའ་བཞུགས་བོད་དང་རྒྱ་ནག་གི་ལོ་རྒྱུས་སྐོར་ཉམས་ཞིབ་པ་དང་གནད་དོན་དཔྱད་ཞིབ་པ་སངས་རྒྱས་སྐྱབས་ལགས་དང་བཀའ་མོལ་ཞུ་གི་ཡོད། ད་ལྟ་སངས་རྒྱས་སྐྱབས་ལགས་ད་ལྟ་གོང་དུ་ང་ཚོ་ད་ལྟ་བཀའ་མོལ་ཞུ་བཞིན་པའི་གི་དེབ་འདི་ནང་ལ་ཡ་ད་ཅིག་གནད་དོན་ཅིག་ག་རེ་བཤད་ཤག་ཟེར་ན། ཅིག་གི་རྒྱལ་མཆོག་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་མཆོག་ལ་ཡ་ཨ་ནི་ཅིག་གི་ཆོས་ལུགས་ཀྱི་ཆོ་ལོ་སྤྲད་པ་དང་། ཨ་ནི་སྤྱིར་བཏང་གི་འདིའི་ཐོག་ནས་ཡ་ཅིག་གོམ་གང་མདུན་སྤོས་བྱས་པ་ཡིན་ན། གོམ་གང་མདུན་སྤོས་བྱས་པ་ཡིན་ན་སྤྱིར་བཏང་གི་མིང་བཙན་རྒྱལ་ལ་བོད་ཁུལ་དུ་དབང་ཆ་མེད་པ་ཅིག་བདེན་པ་ཡང་དག་བྱས་པ་ཅིག་གསལ་ཤག་ད་ལྟ་དེབ་འདི་ནང་གསལ་བའི་འདིའི་ཐོག་ལ་ཡ་ད་དེབ་འདི་ང་རང་ཚོ་གི་ཅིག་གི་མ་རྒྱ་ཡིག་ནས་བོད་ཡིག་ལ་ཕབ་བསྒྱུར་གནང་སོང་ཙང་དེ་མ་གཏོགས་ང་རང་ཚོ་གི་སྤྱིར་བཏང་གི་བོད་དང་རྒྱ་ནག་སྐོར་ལོ་རྒྱུས་སྐོར་ལ་ཉམས་ཞིབ་གནང་སོང་ཙང་། འདི་གནད་དོན་འདི་ད་ཅིག་ག་རེ་ཅིག་ང་ཚོ་ཅིག་གོ་དགོས་རེད་ལོ། རེད་ལ། ད་རྒྱལ་དབང་སྐུ་ཕྲེང་གསུམ་པ་རྒྱལ་དབང་བསོད་ནམས་རྒྱ་མཚོ་འདིའི་སྐོར་ལ་ཨ་ནི་ད་རྒྱ་ནག་གི་ཡིག་ཆ་རྒྱ་ནག་དམར་ཤོག་གི་ཡིག་ཆ་ནང་ཡང་སེ་ཡང་སེ་ཐོན་བསྡད་ཡོད་ཅིག་རེད། དེ་འདི་སྒང་འདི་ཧང་སང་ཡ་གལ་ཆེན་པོ་འདྲ་བོ་ཅིག་ཆགས་ཀྱི་འདུག་དེ་འདི་སྒང་ལ་ད་དེབ་འདིའི་ནང་ལོགས་ལ་དོན་ཚན་གཉིས་འདྲ་བོ་ཅིག་འདུག་ད་དོན་ཚན་དང་པོ་དེ་ཁོ་རང་གི་རྒྱབ་ལྗོངས་འདྲ་བོ་རེད། ད་རྒྱབ་ལྗོངས་ངོ་སྤྲོད་བྱེད་ཡ་དེ་རེད། དེ་ལྟ་བུ་མཚོན་ན། ད་འདིའི་སྐོར་ལ་ཨ་ནི་རྒྱ་ནག་དམར་ཤོག་གི་ལོ་རྒྱུས་ཀྱི་རྒྱབ་ལྗོངས་ཡོད་དེ་ཚོ་ཨ་ནི་ད་ཁོ་རང་གི་པའེ་ཏོ་ཟེར་ཡ་དེ་ནང་ནས་སར་ཆི་བྱེད་ས་གུ་གལ་ལྟ་བུ་རེད། དེ་ནང་བྱས་ན་ཨ་ནི་ཁོ་རང་གི་མ་གོ་རྒྱུ་དེ་ཚོ་ཏག་ཏག་བསྡད་ཡོད་ཡ་ཁུངས་གཏུགས་ཐུབ་ཀྱི་རེད་ཟེར་ཡ་དེ་རེད། ད་འདི་ལ་ཁོ་རྒྱབ་ལྗོངས་དེ་དོན་ཚན་གཉིས་འདྲ་བོ་ཅིག་བྲིས་འདུག་དང་པོ་དེ། ཡོན་རྒྱལ་རབས་མགོ་རྟིང་བསླངས་ཚར་བའི་རྗེས་ལ་ཨ་ནི་སོག་པོ་རེད་པ། ཡོན་སོག་པོ་རེད་པ། སོག་པོ་མི་དེ་ཚོ་རྒྱ་ནག་ནས་ཕྱི་ལོགས་ལ་ཐོན་ནས་ཨ་ནི་ཡར་སོང་ནས་ཨ་ནི་ཁོ་རང་ཚོ་ཡོན་ཟེར་ཡ་གི་ད་རྒྱ་ནག་གི་ས་ཐོག་གི་རྒྱལ་རབས་དེ་འཇིག་ཚར་རེད་དེ། སོག་པོ་ཁོ་རང་ཚོ་གི་ས་ཆ་སྒང་ནས་ཨ་ནི་ཁོ་མུ་མཐུད་དུ་སྲིད་གཞུང་ཁ་ཤས་ཅིག་ཆགས་ནས་བསྡད་བསྡད་ཡོད་རེད། དེའི་ནང་ལོགས་ནས་ད། སྲིད་གཞུང་གཅིག་ལ་ཨ་ནི་མིང་གི་ལོ་རྒྱུས་ནང་ནས་ཏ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 ་ཟེར་གོ་རེད། ད་དེ་སོག་པོ་གི་མཚན་རེད། ཨ་ནི་དེ་བྱས་རེད། ད་དེ་གི་ཚོགས་པ་དེ་གི་ཨ་ནི་ད་སྲིད་གཞུང་དེ་གི་མིང་རྒྱལ་རབས་ལ་དམག་ཐེངས་མང་པོ་བརྒྱབ་རེད། ཐེངས་མང་པོ་བརྒྱབ་ནས་དཔེ་དེ་ད་མིང་ལ་ཞེད་སྣང་ཞེ་པོ་དང་དཀའ་ངལ་ཞེ་པོ་སྤྲད་བསྡད་ཡ་དེ་འདྲ་ཅིག་རེད། དེ་འདི་སྒང་ལ་ད། དེ་འདྲ་ལོ་མང་པོ་སོང་ནས་ཨ་ནི་ད་ལྟ་ཝན་ལི་ཟེར་ཡ་འདི་མིང་གི་གོང་མ་ཝན་ལི་ཟེར་ཡ་འདི་གི་དུས་སྐབས་སུ་ད་ལྟ་སོག་པོ་གི་ཏ་ཏ་ཟེར་ཡ་གི་དེའི་འགོ་ཁྲིད་དེ་ཨེ་ཐན་ཁང་ཟེར་ཡ་ཅིག་ཡོད་རེད། ད་རྒྱལ་པོ་དེ་ལོ་རྒན་རྒོན་ཆགས་ནས་ད་ཁོ་ལོ་རྒན་རྒོན་ཆགས་པའི་སྐབས་སུ་ཨ་ནི་ཁོ་རང་དེའི་སྐབས་སུ་ད་ཁོ་རང་གི་ཨ་ནི་དགེ་ལུགས་ཀྱི་བླ་མ། ཨ་ནི་བསོད་ནམས་རྒྱ་མཚོ་ཟེར་ཡ་གི་ཨ་ནི་དེའི་གི་ཆོས་དེ་ལ་ཆོས་ཞུས་ནས་ཨ་ནི་ཆོས་ཉན་པ་དང་དེ་ནས་ཁོ་རང་ད་ཅིག་ངོ་མ་དམག་འཁྲུག་རྒྱག་ཡ་དེ་ཚོ་མཚམས་བཞག་ནས་ཞི་བདེ་གི་ཕྱོགས་ལ་ཕར་ཞི་བདེ་བྱས་ནས་དེ་འདྲ་བསྡད་ཡ་རེད་ཡ་ཅིག་དེ་ནས་ཁོ་རང་གི་མིང་རྒྱལ་རབས་དང་མཉམ་དུ་ད་ང་ཚོ་དམག་འཁྲུག་རྒྱག་གི་མིན། ཞི་བདེ་བྱེད་ཀྱི་ཡིན། ཞི་བདེ་བྱེད་ཡ་དང་ཚོང་འབྲེལ་བྱེད་ཡ་ལ་སོགས་པ་ དེ་འདྲ་མང་པོ་བྱས་ཡ་ནི་ཨ་ནི་མིང་གི་ཡིག་ཆ་ནང་ཚོ་ནི་ཨ་ནི་ད་དཔེ་དེ་ད་ལྟ་གི་ཨེ་ཐན་ཁང་ཟེར་ཁོ་རང་གི་ཨ་ནི་ད་ལྟ་མིང་ལ་ཨ་ནི་ག་རེ་ཟེར། གཏན་འབེབས་བྱས་ཡ་རེད་ལ་སོགས་པ་བྲིས་ཡོད་རེད། དེ་རྒྱབ་ལྗོངས་དང་པོ་རེད། རྒྱབ་ལྗོངས་གཉིས་པ་དེ་ཝན་ལི་ཁྲི་ལོ་དྲུག་པ་གི་སྐབས་སུ། ད་སྤྱི་ལོ་1578གི་སྐབས་སུ་ཨ་ནི་ད་ལྟ་ཨེ་ཐན་ཁང་ཟེར་ཡ་འདི་གིས་ད་འཇམ་དབྱངས་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་ལ་ཨ་ནི་དེ་རེད། ད་རྡོ་རྗེ་འཆང་ཏཱ་ལའི་བླ་མ་ཟེར་ཡ་གི་ཨ་ནི་དེ་ཟེར། ད་རྡོ་རྗེ་འཆང་དེ་ད་མ་བཤད་ཡོད་མ་རེད། རྡོ་རྗེ་འཆང་ཟེར་ཡ་དེ་སན་ཏྲིད་ཀྱི་ནང་ནས་ད་བ་ཆེ་འདྲ་བོ་ཅིག་ཟེར་དགོས་པ་རེད། ཟེར་ཡ་རེད། རྒྱ་ཡིག་ནང་ད་ག་ཅིག་འདུག་དེ་བྱས་ཨ་ནི་ད་ཏཱ་ལའི་ཟེར་ན་རྒྱ་མཚོ་ཟེར། ད་རྡོ་རྗེ་འཆང་རྒྱ་མཚོ་བླ་མ་ཟེར་ཡ་འདྲ་བོ་དེ་འདྲ་རེད་བ། ཨ་ནི་དེ་འདྲ་གི་མིང་དེ་བྱས་ཡ་རེད། ད་དེ་ཁོ་རང་ག་འདྲ་བྱས་ཏེ་ཡ་ནི་ཁོ་རང་གི་བླ་མ་ཡིན་ཙང་ཨ་ནི་ཁོ་རང་གི་ད་ཡ་ད་ང་ཚོ་བྱས་ན་བརྩི་བཀུར་བྱེད་དགོས་རེད་བ། སོ་སོའི་བླ་མ་ལ་བརྩི་བཀུར་བྱེད་དུས་སྒང་ལ་ཨ་ནི་ད་ལྟ་གི་མཚན་མིང་དེ་རྡོ་རྗེ་འཆང་རྒྱ་མཚོ་བླ་མ་ཟེར་ཡ་གི་ཨ་ནི་མཚན་འདི་ད་ཁོ་རང་གི་དེ་བརྩི་བཀུར་གི་དེ་འདྲ་བྱས་ནས་ཨ་ནི་ཁོ་རང་གི་རྗེས་འཇུག་དེ་ཚོ་ཚང་མ་གི་ཨ་ནི་མཚན་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། ད་འདིའི་ནང་ལོགས་ནས་ད་ཁོ་རང་གི་ད་ལྟ་གི་རྒྱ་མཚོ་ཟེར་ཡ་དེ་ཨ་ནི་ཏཱ་ལའི་ཟེར་ཡ་དེ་ཡང་རྒྱ་མཚོ་ཡིན་པ་དེ་སོག་སྐད་ཀྱི་རྒྱ་མཚོ་ཟེར་ཡ་དེ་ཨ་ནི་ད་བོད་ཀྱི་བསོད་ནམས་རྒྱ་མཚོ་ཟེར་ཡ་རྒྱ་མཚོ་དེ་ཡིན་པ། ད་དེ་མིང་གི་ལ་ཁ་ནས་ཁོ་རྒྱ་ཡིག་ནང་ནས་དེ་ཁ་རྙོག་དྲ་ཚ་བོ་ཡོད་རེད། ཁོ་ཚོ་རྒྱ་མི་དེ་ཚོ་ཤེས་ཡོང་དེ་འདི་གི་ལ་དེ་ཤིང་ཅི་ཞིག་ད་དེ་འདི་གི་ལ་ད་འདི་ཁོ་ལ་སོག་པོ་གི་དཔོན་པོ་དེ་གི་ཧན་དེ་གི་ཨ་ནི་སོ་སོ་གི་བླ་མ་ལ་ཨ་ནི་བརྩི་བཀུར་བྱས་ནས་ཕུལ་རྒྱུ་གི་ཨ་ནི་མཚན་གནས་དེ་ཡིན་པ་དེ་བྱས། ད་དེ་དང་པོ་བྱས། ད་གཉིས་པ་དེ་རྒྱབ་ལྗོངས་ཚན་རིག་ནང་ལ་ཨ་ནི་ད་མིང་རྒྱལ་རབས་ཀྱི་གཞུང་འབྲེལ་གྱི་ཡིག་ཆ་དེ་ཚོའི་ནང་ལོགས་ལ་ཨ་ནི་ད་མིང་རྒྱལ་ཁབ་དང་ཨ་ནི་རྒྱལ་ཡོངས་སྐུ་ཕྲེང་གསུམ་པ་གི་འབྲེལ་བ་དེ་ག་འདྲ་ཡིན་པ་གི་སྐོར་དེ་རེད། ད་དེ་ནང་དཔེ་མཚོན་དེ་ལུང་འདྲེན་21དེ་རེད། ད་དེའི་ནང་ལོགས་ནས་ཡིན་དུས་སྒང་ལ་ད་བོད་ཀྱི་བླ་མ་བསོད་ནམས་རྒྱ་མཚོ་ཟེར་ཡ་ཅིག་ཡོད་རེད། ཁོ་活佛རེད་ཟེར། 活佛ཟེར་ན་ད་སྤྲུལ་སྐུ་རེད་ཟེར་བ་རེད། ད་活佛ཟེར་ན་སངས་རྒྱས་གསོན་པོ་ལ་གོ་ད་སངས་རྒྱས་གསོན་པོ་ཟེར་ང་ཚོ་དེ་ཡོད་མ་རེད། སྤྲུལ་སྐུ་ཟེར་ཡ་རེད། ཨ་ནི་ད་བོད་པ་ཚང་མ་ཁོ་རང་ཁོང་གི་རྗེས་སུ་འཇུག་པ་དང་ཨ་ནི་ཁོང་གི་ཆོས་བཀའ་ཉན་གི་ཡོད་རེད། ད་ཐ་ན་ད་大宝法王ད་ནི་大宝法王ཟེར་ཡ་དེ་ཀརྨ་པ་ཟེར་གོ་རེད། 大宝法王ལ་སོགས་པ་ད་ངོ་མ་མིང་གི་ཆོས་རྗེ་མང་པོ་ཅིག་ཡོད་ཀྱང་ཆོས་རྗེ་དེ་ཚོ་ཡང་ཁོ་རང་གི་སློབ་མ་གྱུར་ཡོད་རེད། དེ་འདི་གང་ལ་ད་ནུབ་ཀྱི་ཕྱོགས་སུ་ཨ་ནི་ཁོ་རང་ལ་དད་པ་བྱེད་མཁན་མི་དཔེ་མང་པོ་ཡོད་རེད། ཨ་ནི་ད་རྒྱལ་ཡོངས་སྐུ་ཕྲེང་གསུམ་པ་གི་མདུན་ནས་ཨ་ནི་ངོ་མ་གི་བླ་མ་དེ་བླ་མ་དང་དཔོན་པོ་དེ་ཚོ་མཚན་ནས་མིང་སྟོང་པ་ཙམ་མ་གཏོགས་ནུས་པ་གཅིག་ཡང་མེད་ཡ་དེ་འདྲ་ཆགས་འདུག་ཟེར་ཡ་དེ་རེད། ད་ལུང་འདྲེན་22དེ་རིང་པོ་འདྲ་བོ་ཅིག་22དེ་རིང་པོ་འདྲ་བོ་ཅིག་འདུག་དེ་ཡིན་ན་ཆ་ཚང་ཀློག་མ་དགོས་པ་བྱས། ད་དེའི་ནང་ལོགས་ནས་མིང་གི་དེ་ཡིག་ཚང་དེའི་ཁུངས་དེ་ཆིང་གི་ལོ་རྒྱུས་མ་ཟད་ཟེར་ཡ་དེ་རེད། དེའི་ནང་ལོགས་ལ་ཨ་ནི་ད་ལྟ་ད་ག་རེ་ཟེར་རྒྱལ་ཡོངས་སྐུ་ཕྲེང་གསུམ་པ་གི་སྐོར་དེ་བྲིས་ཡོད་རེད། ད་སྐབས་དེར་ད་ཚོ་ཨ་ནི་བོད་ལ་ད་ཆོས་རྗེ་མང་པོ་མིང་གི་སྤྲད་རྒྱུ་གོ་གནས་དེ་འདྲ་བླ་མ་མང་པོ་ཅིག་ཡོད་རེད། ད་ཡིན་ན་ཡང་དེའི་རྗེས་སུ་ཨ་ནི་ད་ལྟ་ད་ཏཱ་ལའི་བླ་མ་ཟེར་ཡ་ཅིག་གྲྭ་པ་ཅིག་ཡོད་རེད། ཨ་ནི་དེ་ཁོ་རང་དཔེ་དེ་ད་དཔེ་དེ་མི་ཚང་མ་བརྩི་བཀུར་བྱེད་ཡ་དང་ཨ་ནི་དེ་བྱས་ནས་ད་བཀའ་བརྒྱུད་དང་རྙིང་མ་དང་དེ་ཚོ་གི་དཔེ་དེ་གོང་ན་ཡོད་མཁན་ཚང་མ་གི་དད་པ་བྱེད་མཁན་དེ་འདྲ་ཡིན་པ་དང་ཨ་ནི་ཁོ་རང་རྗེ་ཙོང་ཁ་པ་གི་རྗེས་འཇུག་སློབ་མ་གཉིས་ཡོད་ཡ་སྐད་གྲགས་ཅན་གཉིས་ཡོད་ཡ་དེ་ནང་གི་ནས་གཅིག་དེ་ཏཱ་ལའི་བླ་མ་དང་གཅིག་དེ་པཎ་ཆེན་བླ་མ་ཡིན་པ། དེ་ད་དེའི་སྐོར་ཁོ་རང་གི་ལོ་རྒྱུས་བྲིས། དེ་ནས་ད་ཡོན་ད་ལྟ་སོག་པོ་གི་རྒྱལ་པོ་དེ་གིས་ཨ་ནི་རྒྱ་ནག་ལ་ད་དཀའ་ངལ་མང་པོ་ཅིག་གོང་གི་བརྗོད་བྱ་དང་གཅིག་པ་རེད། དཀའ་ངལ་མང་པོ་ཅིག་འཕྲད་ནས་ཨ་ནི་ཁོ་རང་རྒན་རྒོན་ཆགས་དུས་སྒང་ལ་ཨ་ནི་ད་བོད་གི་བླ་མ་རྒྱལ་ཡོངས་སྐུ་ཕྲེང་13པ་གི་ཨ་ནི་ཆོས་ཉན་དེ་འདྲ་བྱས་ནས་ཨ་ནི་ཁོ་རང་གི་ད་དམག་མཚམས་བཞག་ཡ་དམག་མ་རྒྱག་ཡ་ཨ་ནི་དེ་འདྲ་བྱས་ནས་ད་ཁོ་རང་གི་གཏན་འབེབས་བྱེད་ཡ་ཁས་བླངས་པ་རེད། ད་ཝན་ལི་གི་དུས་སྐབས་སུ་ཨ་ནི་བསོད་ནམས་རྒྱ་མཚོ་ཟེར་ཡ་ད་རྒྱལ་ཡོངས་སྐུ་ཕྲེང་13པ་ཟེར་བསོད་ནམས་རྒྱ་མཚོ་ལ་ཨ་ནི་ཆོ་ལོ་སྤྲད་ཡ་ཡིན། ཨ་ནི་ཁོ་དཔེ་དེ་ཆོས་བརྒྱུད་ཚང་མ་གི་ད་ཚང་མ་གི་ཆོས་བརྒྱུད་གཞན་དག་ཚང་མ་གི་དད་པ་བྱེད་ས་ཅིག་ཆགས་ཡོད་པ་རེད། ཨ་ནི་ཁོ་རང་དང་འབྲེལ་ཡ་ཡིན་ན་བོད་གི་ས་ཆ་གི་ད་རྒྱལ་པོ་ཡིན་ཟེར་མཁན་དང་ཅིག་དཔོན་པོ་ཡིན་ཟེར་མཁན་དེ་ཚོ་མིང་སྟོང་པ་ཙམ་མ་གཏོགས་སུ་གཅིག་གི་བཀའ་ཉན་ནི་ཡོད་པ་མ་རེད། ཉན་མཁན་ཡོད་པ་མ་རེད། རྒྱལ་ཡོངས་སྐུ་ཕྲེང་13པ་ ཨ་ནི་ད་ཚང་མ་དེའི་འོག་ལ་ཡོད་ཡ་འདྲ་བོ་དེ་འདྲ་ཅིག་རེད་ཟེར་དེ་བྲིས་ཡོད། དེ་འདི་དེ་དཔེ་མཚོན་གཅིག་རེད། དེ་ནི་ད་ད་ལྟ་མིང་ཧྲི་ལུ་མིང་གི་མིང་གི་ལོ་རྒྱུས་ཟེར་ཡ་དེའི་ནང་ལོགས་ལ་ཡང་ད་ལྟ་ཅིག་བྲིས་པ་རེད། དེའི་ནང་ལོགས་ནས་བཤད་ཡ་ལ། ད་ཁྲན་ཧྭ་ཝང་ཟེར་ཡ་ཅིག་ཡོད་རེད། ཁོ་རང་གི་ད་བླ་མ་གུ་རུ་ཨ་ནི་དེའི་དཔེ་དེ་ད་ད་ལྟ་གི་སོག་པོ་གི་དཔོན་པོ་ཨེ་ཐན་ཁང་ཟེར་ཡ་ཁོ་རང་གི་ཨ་ནི་ཚ་བོ་དང་མི་རབས་རྗེས་མ་དེ་ཚོ་ལ་ཨ་ནི་ཆོས་གསུང་ཡ་དང་ཨ་ནི་དེ་འདྲ་ཅིག་གསུང་ཆོས་གསུང་ནས་དེ་འདྲ་བྱེད་ཡ་རེད། དེ་མ་ཚད་ཨ་ནི་ད་དཔེ་དེ་སོག་པོ་གི་མི་རིགས་དེ་ཚོ་ལ་ད་དཔེ་དེ་དགེ་བ་གི་ཕྱོགས་ལ་ཤེས་ཡ་དང་ཨ་ནི་དགེ་བ་ལ་བཀོད་པ་དེ་འདྲ་བྱེད་ཡ་རེད། དེ་འདི་སྒང་ལ་ད་ད་ལྟ་གི་ཨེ་ཐན་ཁང་ཟེར་ཡ་ཁོ་རང་གི་སྐུ་ཚབ་བྱས་ནས་ཨ་ནི་མིང་རྒྱལ་རབས་ལ་ཨ་ནི་ཆོས་ལུགས་ཁྲིམས་རིག་གནང་ཟེར་ཡ་ཞུ་ཡ་རེད། དེ་འདི་སྒང་ལ་ད་མིང་གི་གོང་མ་ག་རེ་བྱས་ཡོད་རེད་ན། ད་ཁོ་རང་དཔེ་དེ་ག་རེ་ཟེར་དགོས་རེད། མི་དེ་ཚོ་ལ་ཆོས་གསུངས་ནས་དེ་འདྲ་ནི་མི་ཡག་པོ་ཡོང་དུས་སྒང་ལ་ཁོ་རང་ལ་ད་དངོས་གནས་མི་ཡག་པོ་རེད་དེ་འདྲ་བྱས་ནས་ཨ་ནི་ཁོ་རང་ལ་ད་ཆོས་ལུགས་གཅིག་སྤྲད་འདུག་ད་ཆོས་ལུགས་དེ་大觉禅师ཟེར་ཡ་དང་ཨ་ནི་道光ཟེར་ཡ་དེ་འདྲ་གི་ཆོས་ལུགས་སྤྲད་འདུག་ད་ཆོས་ལུགས་དེ་ཚོ་མར་ང་ཚོས་ལྟ་ཡོང་དུས་སྒང་ལ། ཨ་ནི་དེ་ཚོ་ག་དེ། གོ་གནས་དཔེ་དམའ་མོ་དེ་འདྲ་ཡིག་སྒྱུར་མཁན་དང་ད་ཆོས་ལུགས་ཀྱི་མི་སྣ་ནང་ལོགས་ནས་ཨ་ནི་ཞེ་པོ་ད་གོ་གནས་ཆུང་ཆུང་ཡིན་ཡ་དེ་འདྲ་རེད་ཤག་ད་དེ་འདྲ་གོ་དགོས་ཡ་རྒྱུ་མཚན་དེ་ཁོ་རང་གི་རྗེས་ནས་བཤད་ཡོང་གི་རེད། ད་མིང་རྒྱལ་རབས་དོན་བསྟན་པའི་ཏཱ་ལའི་བླ་མ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་ཟེར་ཡ་དེ་སུ་ཡིན་པ་དང་དེ་གི་གནས་སྟངས་ག་རེ་རེད། ཧ་མ་གོ་ནས་ད་ཅིག་ཆོས་ལུགས་ཟེར་ཡ་དེ་ཁྲིད་རྐྱང་འདྲ་བོ་བྱེད་ཡ་མ་གཏོགས་ཁོ་སུ་ཡིན་ཧ་གོ་མེད་ཡ་དེ་འདྲ་གནས་སྟངས་རེད་ཟེར་ཡ་དེ་གཅིག་རེད། ད་གཞན་དག་འདིའི་དཔེ་མཚོན་གཅིག་གི་ནང་ལོགས་ནས་ད་ཁོ་རང་མིང་སྲིད་གཞུང་གི་ཨ་ནི་བཀའ་བཏང་ནས། ད་རྒྱལ་དབང་སྐུ་ཕྲེང་13པ་ཟེར། རྒྱལ་དབང་སྐུ་ཕྲེང་13པ་ལ་བཀའ་ཡིག་མར་བཏང་ནས་ཨ་ནི་རྡོ་རྗེ་འཆང་ཟེར་ཡ་གི་ཨ་ནི་རྡོ་རྗེ་འཆང་ཟེར་ཡ་དང་ཨ་ནི་དེ་དང་། དེ་ནས་ཨ་ནི་ཁོ་རང་གི་ད་ལྟ་གཞན་དག་ཅིག་འདུག་ད་དེ་ཏའེ་ཀུའི་ཀུ་ལི་ཀ་ཟེར་ཡ་ད་དེ་རྒྱ་ཡིག་ནང་ནས་བོད་པ་གི་མིང་འདྲ་བོ་ཅིག་བྲིས་འདུག་ད་དེ་སོག་པོ་མིང་ཡིན་ན་བོད་པ་མིང་ཡིན་ན་ཤེས་མི་འོ་དེ་ལ་ཆོས་ལུགས་དང་ཨ་ནི་བཀའ་ཡིག་གནང་བ་རེད། དེ་ག་རེ་བྱས་གནང་བ་རེད་ཟེར་ན། འདི་ད་འདི་མིང་གི་ས་གནས་ཀྱི་དཔོན་པོ་ཅིག་གིས་ཡར་ཞུས་ནས་འདི་སུའི་བཀའ་ཤག་ཟེར་ན་ད་ལྟ་འདི་ཨེ་ཐན་ཁང་གིས་ཨ་ནི་རེ་བ་ཞུས་ནས་ཨ་ནི་ད་ཡར་ཞུས་ནས་ཆོས་ལུགས་སྤྲད་རོགས་གནང་ཟེར་དེ་འདྲ་ཞུ་རྒྱུ་རེད་ཟེར། ད་འདི་ཚོ་ད་ཁོང་ནས་དཔེ་མཚོན་བཟོ་རྒྱུ་འདི་ཚོ་ཚང་མ་ཨ་ནི་ད་ལྟ་རྒྱལ་དབང་སྐུ་ཕྲེང་13པ་དང་མིང་རྒྱལ་རབས་ཀྱི་བར་འབྲེལ་བ་རེད། ད་ལྟ་ད་ལུང་འདྲེན་25དེའི་ནང་འབྲེལ་བ་ཅིག་ཆགས་བསྡད་འདུག་ད་དེའི་ནང་ལོགས་ནས། ད་ལྟ་སོག་པོ་གི་རྒྱལ་པོ་དེའི་ཨེ་ཐན་ཁང་གི་ཚ་བོ། ཚ་བོ་རེད་ཤག་ཚ་བོ་གི་ཡང་ཡ་ད་ག་རེ་ཟེར་མིང་རྒྱལ་རབས་ལ་ཡང་ཆོས་ལུགས་སྤྲད་དགོས་ཡ་གི་མི་31གི་མིང་ཡར་སྤྲད་ནས་ཨ་ནི་དེ་ཚོ་ལ་ད་བརྒྱ་དཔོན་ཟེར་ཡ་དང་སྟོང་དཔོན་ཟེར་ཡ་དེ་འདྲ་གི་མིང་སྤྲད་ཡ་རེད། དེའི་ནང་ལོགས་ནས་ཏཱ་ལའི་ཟེར་མཁན་གི་མི་དེ་ལ་ཨ་ནི་རྡོ་རྗེ་འཆང་གི་ཆོས་ལུགས་སྤྲད་ཡ་རེད་ཟེར་དེ་བྲིས་ཡོད། དེ་ཁོ་རང་ཚོ་གི་ཡིག་ཆ་ནས་བཤད་རེད། དེ་འདི་སྒང་ལ་ད་འདིའི་ནང་ལོགས་ནས་དཔེ་མཚོན་དེ་ཚོ་ལ་ཨ་ནི་རྩོམ་པ་པོ་ཁོ་རང་གིས་ཡིད་ཆེས་བྱས་ནས་མར་སོང་དུས་སྒང་ལ་ད་སྐབས་དེ་ན་མིང་རྒྱལ་རབས་ཀྱིས་བོད་ནང་ལོགས་ལ་ག་ཚད་འགྱུར་བ་འགྲོ་གི་ཡོད་ཡ་དེ་རྩ་བ་ཉིད་ནས་ཤེས་ཀྱི་མི་འདུག་ཏཱ་ལའི་བླ་མ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་ཟེར་ཡ་དེ་སུ་ཡིན་པ་དང་དེའི་ནུས་པ་ག་ཚོད་ཡོད་པ་མ་ཤེས་ནས་དཔེ་དེ་ཆོས་ལུགས་ཟེར་ཡ་དེ་འདྲ་མི་འདྲ་དེ་དང་པོ་དམའ་མོ་དེ་འདྲ་སྤྲད། དེ་ནས་ཡང་ཡང་བསྐྱར་འདྲ་མི་འདྲ་སྤྲད་ཀྱི་འདུག་དེ་ནས་རྡོ་རྗེ་འཆང་ཟེར་ཡ་དེ་ཨ་ནི་ཆོས་ལུགས་ཡིན་ཟེར། ད་རྡོ་རྗེ་འཆང་ཟེར་ཡ་དེ་ཡིད་ཆེས་བྱེད་ཡ་རེད་བ། ཁོ་རང་ད་བོད་པ་གི་ནང་ཚིག་གསལ་བོ་རེད་བ། རྡོ་རྗེ་འཆང་ན་སོ་སོ་བླ་མ་ལ་སོ་སོ་རྡོ་རྗེ་འཆང་ཟེར་ཡ་དེ་གུས་ཚུལ་ཅིག་གུས་ཞུ་བྱེད་ཡ་གི་ཞེ་ས་འདྲ་བོ་ཅིག་ཡིན་པ་མ་གཏོགས་དེ་ཆོས་ལུགས་མ་ཡིན་པ། དེའི་སྐོར་ད་ཡིད་ཆེས་བྱེད་ཡོད། ད་འདིའི་ནང་ལོགས་ཡིག་ཆ་འདིའི་ནང་ལོགས་ནས་ཨ་ནི་མིང་རྒྱལ་རབས་ཀྱི་ཆོས་ལུགས་སྤྲད་སྟངས་དེ་དང་ཆོས་ལུགས་ཡིན་ཟེར་མཁན་ད་རྒྱ་ནག་གི་ད་ལྟ་དེ་རྡོ་རྗེ་འཆང་ཟེར་ཡ་དེ་ཆོས་ལུགས་ཡིན་ཟེར་གི། རྒྱ་ནག་དམར་ཤོག་གི་ད་དེ་ཆོས་ལུགས་མ་ཡིན་པ་དང་དེ་མཚན་ཅིག་ཞེ་ས་ཅིག་ཡིན་པ། འོ་ད་དེ་དང་དེའི་བརྒྱུད་རིམ་ནང་ལོགས་ནས་རྒྱལ་དབང་སྐུ་ཕྲེང་13པ་ལ་ཆོས་ལུགས་སྤྲད་ཡ་ཡིན་ཟེར་ཡ་འདིའི་བརྒྱུད་རིམ་ནང་ལོགས་ནས་གསལ་བོ་དེ་གཙོ་བོ་ཆོས་ལུགས་དེ་ཞིབ་འཇུག་བྱེད་གི་མེད་ཡ། སུ་ཡིན་པ་ཤེས་གི་མེད་ཡ། ཨ་ནི་ཆོས་ལུགས་ཟེར་ཡ་དེ་ཆབ་སྲིད་ཀྱི་ནུས་པ་མེད་པ། ཨ་ནི་ཁོ་རང་ཚོ་གང་འདོད་ནས་དེ་སྤྲད་ཀྱི་ཡོད་ཡ། ཆོས་ལུགས་ཀྱི་ཆོས་ལུགས་ཤིག་ད་རྡོ་རྗེ་འཆང་ཟེར་ཡ་དེ་ཆོས་ལུགས་ད་འགྲོ་གི་མ་རེད་པ། ད་རིག་གཞུང་དེ་ག་བ་ནས་ལྟ་ཡིན་དེ་གང་ལ་ནི་ཡོད་ལུགས་ཀྱི་ཨོ་དེ་འདྲ་རེད་ཟེར། ད་མིང་རྒྱལ་རབས་དང་ཨ་ནི་རྒྱལ་བ་བསོད་ནམས་རྒྱ་མཚོ་ཁོ་རང་ཚོའི་བར་ལ་ཡིག་ཆ་ཡོད་ཡག་གི་དཔེ་མཚོན་དེ་འདྲ་ཅིག་རེད་ལ། ལོ། ད་ད་ལྟ་འདི་ང་རང་ཚོ་གཉིས་ཀྱིས་ད་ལྟ་ཅིག་གི་གླེང་མོལ་ཞུས་པ་འདི་ལོ་རྒྱུས་ཀྱི་ཆ་ནས་ཅིག་གི་ལོ་རྒྱུས་ཀྱི་བརྙན་འཕྲིན་བྱེད་ཀྱི་སོང་ཙང་། ད་ལྟ་ངས་ཀྱི་ཅིག་གོ་ནོར་ཐེབས་པ་ན་གང་ཞེས་པ། ང་རང་ཚོ་གསུང་ཡ་ཅིག་ལ་རྒྱལ་དབང་སྐུ་ཕྲེང་13པ་གསུངས་འདུག་རྒྱལ་དབང་སྐུ་ཕྲེང་13པ་མ་རེད་པ་ལོ། རྒྱལ་དབང་སྐུ་ཕྲེང་གསུམ་པ་རེད་པ་ལོ། མ་རེད། ངས་གོ་ནོར་ཐེབས་པ། བསོད་ནམས་རྒྱ་མཚོ་ཡང་བྱས་ཙང་མིང་སྐུ་ཕྲེང་གསུམ་པ་རེད་པ་ལོ། རྒྱལ་བ་བསོད་ནམས་རྒྱ་མཚོ་ལ་ གོ་ནོར་ཐེབས་པ་ན་གང་ཞེས། རྒྱལ་དབང་སྐུ་ཕྲེང་13པ་གསུངས་པ་ཞིག་ངས་གོ་སོང་བ་ལོ། ད་ཡིན་ན་ད་ལྟ་ང་རང་གསུངས་པ་རེད་པ་ལགས། ད་ཅིག་གི་ལོ་རྒྱུས་ཀྱི་བརྙན་འཕྲིན་ཡིན་སོང་ཙང་ཅིག་ད་ཅིག་གསལ་པོ་བཟོ་ཡ་ལ། ད་ད་ང་རང་ཚོ་བཀའ་མོལ་གནང་ཡ་དེ་རྒྱལ་དབང་སྐུ་ཕྲེང་གསུམ་པ། རྒྱལ་དབང་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ། ད་ག་རེ་ཟེར་ན་རྒྱ་ནག་དམར་ཤོག་གི་ལོ་རྒྱུས་ཡིག་ཆ་མང་པོ་ཅིག་གི་ནང་ལོགས་ལ་ཏཱ་ལའི་ཟེར་ཡ་འདི་ཨ་ནི་ཆོས་ལུགས་ཡིན། ཆོས་ལུགས་སྤྲད་ཡ་ཡིན་ཙང་། ཨ་ནི་ད་ཡོན་རྒྱལ་རབས་མིང་རྒྱལ་རབས་སྐབས་ནས་ཨ་ནི་ཆོས་ལུགས་སྤྲད་ཡ་ཡིན་ཙང་། ཨ་ནི་ཏཱ་ལའི་བླ་མ་ཟེར་ཡ་འདི་གི་མཚན་གནས་འདི་དཔེ་དེ་ད་ཅིག་མིང་རྒྱལ་རབས་སྤྲད་རྒྱུ་འདྲ་བོ་ཤེས་དགོས་རེད། ད་ལོ་རྒྱུས་ངོ་མ་ནང་ནས་གསལ་བོ་རེད་འདུག་བ། ཁོ་རང་གི་སློབ་ཕྲུག་ཟེར་ན་འདྲ། ཡོན་བདག་ཟེར་ན་འདྲ། ཨ་ཐན་ཁང་ཟེར་ཡ་ཁོ་རང་གིས་སོ་སོའི་བླ་མ་ལ་རྡོ་རྗེ་འཆང་ཟེར་ཡ་གི། ཡང་ན་རྡོ་རྗེ་འཆང་རྒྱ་མཚོའི་བླ་མ་ཟེར་ཡ་གི། ཨ་ནི་དེ་འདྲ་གི་ད་ཞེ་ས་ཟེར་ན་འདྲ། གུས་བརྩི་ཟེར་ན་འདྲ། ག་རེ་ཟེར། མཚན་བསྟོད་ཟེར་ན་འདྲ། དེ་འདྲ་ཅིག་ཕུལ་ནས་ཨ་ནི་ཁོ་རང་གི་མི་མང་ནང་ལོགས་ལ་དེ་འདྲ་ཅིག་ཁྱབ། ད་དེ་རྒྱ་ནག་དམར་ཤོག་གཞུང་གིས་དེ་ཆོས་ལུགས་ཡིན་ཟེར་དེ་འདྲ་འགྲེལ་བཤད་བྱས། ཨ་ནི་ཆོས་ལུགས་དེ་ཡང་མིང་རྒྱལ་རབས་ཀྱི་སྤྲད་རྒྱུ་འདྲ་བོ། ད་དེ་དཔེ་དེ་ལོ་རྒྱུས་བཟོ་བཅོས་བྱེད་རྒྱུ་དེ་འདྲ་མང་པོ་ཅིག་ཡོད་རེད། དེ་འདི་གི་ལ་དེ་རྒྱལ་དབང་སྐུ་ཕྲེང་13པ་མ་ཡིན། དེ་རྒྱལ་དབང་གསུམ་པ་བསོད་ནམས་རྒྱ་མཚོ་གི་དུས་ཚོད་རེད། ཨ་ནི་དེའི་གི་ལོ་རྒྱུས་སྐོར་རེད་ལ། ཨོ་ལགས་སོ། ད་ཐུགས་རྗེ་ཆེ། ད་དེ་ནས་ཅིག་གི་དེ་རིང་གི་དྲི་བ་མཐའ་མ་ཞུ་ཡ་དེ་ལ་ཡ། ད་ལྟ་བར་དུ་ཅིག་གི་ང་ཚོ་གླེང་མོལ་ཞུས་པའི་གི་ལེའུ་དེ་གི་ད་སྤྱི་སྡོམ་རེད། མཐའ་སྡོམ་དེ་ད་ཅིག་ག་རེ་རེད་ཡིན་ན་ལོ། རེད་ལ། ད་གོང་ནས་ང་ཚོ་ད་བར་དུ་ངོ་སྤྲོད་བྱས་ལེའུ་འདི་ནི་གཙོ་བོ་དེ་མིང་རྒྱལ་རབས་ཆོས་ལུགས་ཟེར་ཡ་དེ་རེད། ད་ཆོས་ལུགས་ཟེར་ཡ་དེ་ལ་རྒྱ་ནག་དམར་ཤོག་གཞུང་གིས་ད་འགྲེལ་བཤད་ཞེ་པོ་བྱས་ནས་དེ་གོ་གནས་ཅིག་ཡིན་པ་དང་། ད་དེ་ཆབ་སྲིད་ཀྱི་གོ་གནས་ཡིན་པ་དང་། ཨ་ནི་ཅིག་བོད་མངའ་ཁོངས་ལ་ཡོད་ཡ་མཚོན་བྱེད་ཡིན་ཟེར་ཡ་དེ་རེད། ད་དེའི་སྐོར་ལ་ང་ཚོ་ཞིབ་འཇུག་བྱས་དེབ་འདིའི་ནང་གསལ་བོ་བཟོ་ཡ་དེ། ཆོས་ལུགས་ཟེར་ཡ་དེ་མིང་རྒྱལ་རབས་ཀྱི་ཆོས་ལུགས་སྤྲད་ཡ་དེ་ཚོ་ཨ་ནི་དབང་ཆ་མེད་པ། ཨ་ནི་དེ་དང་། ཨ་ནི་དེ་སྤྲད་སྟངས་དེ་མི་གི་གདོང་པ་ཁོ་རང་མ་མཐོང་ནས་སུ་ཡིན་པ་ཧ་མ་གོ་ནས་སྤྲད་རྐྱང་བྱེད་ཀྱི་ཡོད་ཡ། ཨ་ནི་དེ་ནས་ཕར་ཆོས་ལུགས་སྤྲད་རོགས་གནང་ཟེར་དུས་ཕར་གཅིག་འགྲོ་དུས་སྒང་ལ་ད་དངུལ་འབོར་ཆེན་ཁེ་བཟང་ཞེ་པོ་རག་གི་ཡོད་ཡ། དེ་དང་། ཨ་ནི་ད་ག་ནང་བཞིན་ཅིག་བོད་ཀྱི་ས་གནས་ཁ་ཤས་ལ་ཡང་ཅིག་བོན་པོ་ཁ་ཤས་ལ་ཨ་ནི་མིང་གི་གཞུང་གི་སྒྲིག་འཛུགས་ནང་ལོགས་ཀྱི་ཞིང་ཆེན་གྱི་གོ་གནས་འདྲ་བོ་དེ་འདྲ་སྤྲད་ཡོད་ཡ། དེ་ཚོ་ལ་དོན་དམ་པའི་དེ་འདྲ་དབང་ཆ་མེད་པ། དེ་ཡང་ཞིང་ཆེན་གཅིག་གི་མངའ་འོག་ཡིན་ཟེར་ཡ། ད་དེ་ཚོ་ཚང་མ་རྒྱ་ནག་དམར་ཤོག་གཞུང་གི་ལོག་འགྲེལ་རྒྱག་ཡ་མ་གཏོགས། མིང་རྒྱལ་རབས་ཡིག་ཆ་ནང་ལྟ་ཡི་སོང་དུས་སྒང་ལ་དེ་ཚོ་ཅིག་ཆབ་སྲིད་ཀྱི་དབང་ཐང་ཡོད་ཡ་དང་། མངའ་འོག་གཅིག་གཅིག་གི་མངའ་ཁོངས་ཡིན་པ་ལ་སོགས་པ་དེ་རྩ་བ་ནས་མིན་པ། ད་རྡོག་རྡོག་དེ་ཆོས་ལུགས་ཟེར་ཡ་དེ་ཨ་ནི་ག་འདྲ་ཅིག་ཡིན་པ་དེ་དཔེ་དེ་ད་གོང་གི་ལེའུ་འདི་ཚོ་ད་ང་གཉིས་ད་བར་དུ་ངོ་སྤྲོད་བྱས་ནས་གསལ་བོ་ཆགས་ཡ་དེ། རྒྱ་ནག་དམར་ཤོག་གཞུང་གིས་བཤད་ཡ་དེ་འདྲ་མ་ཡིན་པ། ཁོ་རང་དེ་ག་རེ་ཟེར་དགོས་རེད། ཆབ་སྲིད་ངོ་བོ་མེད་པ་གཅིག་མངའ་ཁོངས་མཚོན་གྱི་ཡོད་ཡ་དེ་འདྲ་རྩ་བ་ནས་མ་ཡིན་པ་དེ་འདྲ་ཅིག་ཡིན་པ་དེ་གསལ་བོ་བཟོས་ཚར་རེད་ལ། སྤེན་ནང་བཅའ་བཞུགས་བོད་དང་རྒྱ་ནག་གི་ལོ་རྒྱུས་སྐོར་ཉམས་ཞིབ་པ་དང་གནད་དོན་དཔྱད་ཞིབ་པ་སངས་རྒྱས་སྐྱབས་ལགས་སླར་ཡང་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། འདི་ག་VOAཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁྲིམས་དང་རང་དབང་ལེ་ཚན་གྱིས་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་བརྗོད་པའི་ལེ་ཚན་གསན་གཟིགས་གནང་མཁན་ཚང་མ་ཐུགས་རྗེ་ཆེ་ཞུ་དོན་བྱ་དགོས།